ཉག་རོང་དཔལ་ཤུལ་དགོན་པ་ནས་ཐོབ་མཁན་གྱི་ད་ལྟ་བོན་པོ་གི་བཀའ་འགྱུར་ཅིག་ཡོད་རེད་བ། ལགས་སོ་ལགས་སོ། ཤིང་པར་དེ། འདི་ཤིང་པར་དེ་བཞེངས་མཁན་དེ་ད་གང་ལྟར་དུས་རབས་19པ་ནང་ལོགས་ལ་ད་ལྟ་སྤྲུལ་སྐུ་གསང་སྔགས་གླིང་པ་དེ་རེད་དེ་རེད་བ། མཁྱེན་བརྩེ་དབང་པོ་གི་སློབ་མ་དེ། ཡིན་གཅིག་དུས་མི་བོན་པོ་རེད། ཡིན་ནའི་མཁྱེན་བརྩེ་དབང་པོ་གི་སློབ་མ་ཡིན་དེ་གི་འདི་གི་བཞེངས་ཆོག་རེད་བ། ད་འདི་ལ་ཤིང་པར་ཁོ་རང་ལ་པོ་ཏི་30ལྷག་ཙམ་མ་གཏོགས་མི་འདུག་བ། འདི་ལ་80ལྷག་ཙམ་བྲིས་འདུག་འདི་ག་འདྲས་ན་ཟེར། སྤྱིར་བཏང་བྲིས་མ་དེ་ཚོ་ད་འདི་ནས་ད་ཁ་གསབ་བརྒྱབ་ནས་མང་པོ་ཡོད་རེད་བ། རེད་རེད་རེད། ཤིང་པར་ཁོ་ལ་པོ་ཏི་30མ་གཏོགས་ཡོད་མ་རེད། ཁྱེད་འདི་ལ་80ལྷག་བྲིས་འདུག་འདི་ག་རེ་ཡིན་ན་ཟེར་འདི་དང་། དེ་ནས་ངས་གཅིག་འདི་ག་རེ་ཞུ་ཡིན་ཟེར་འོང་དེ་ད་ད་གི་གོང་དུ། ད་བཀའ་འགྱུར་ལབ་དེ་བོན་ལ་བཀའ་འགྱུར་ལབ་ལོག་གི་ཡོད་རེད། ག་རེ་སོང་དེ་ཞང་ཞུང་སྐད་ནས་བོད་སྐད་དུ་བསྒྱུར་བའི་བྱས་ན་བཀའ་འགྱུར་ལབ་གི་ཡོད་རེད། རྒྱལ་བའི་བཀའ་ཡིན་པ་གང་ཞིག་ལ། བསྟན་འགྱུར་ལབ་ལོག་གི་ཡོད་མ་རེད། ག་རེ་སོང་དེ་སོམ་ས་ཁོ་རང་བོད་པ་མི་གཅིག་གིས་བོད་ལ་བསམ་བློ་དེ་བོད་སྐད་ནས་བོད་སྐད་ནས་བསྒྱུར་ལབ་ཡ་མེད་རེད། རྒྱ་གར་སྐད་ནས་ནི་མ་རེད་བ། འདི་ཡིན་པ་སོང་ཙང་བཀའ་ལ་བརྟེན་པ་བྱས་ནས་བའོ་ར་ཏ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 ་རིང་པོ་ན་བརྟེན་བེད་སྤྱོད་བཏང་གི་ཡོད་རེད། དུས་སུ་བྱས་འོང་དེ། བཀའ་འགྱུར་ཟེར་དང་བཀའ་བསྟན་ཟེར་དང་དེ་ག་ནང་བཞིན་བྱས་ནས་སེམས་ཙམ་པ་ལ་ཐུགས་རྗེ་སེམས་དཔའ་ཟེར་མཁན་དང་དབུ་མ་པ་ལ་གཡུང་དྲུང་སེམས་དཔའ་སྤྲོས་མེད་པ་ཟེར་མཁན་དང་དམིགས་བསལ་གྱི་ཁོ་རང་གི་ཐུན་མོང་མ་ཡིན་པའི་ཐ་སྙད་ཁ་ཤས་ཡོད་རེད། བོན་པོ་རང་གི་གཞུང་སླེབས་བསྡད་མཁན། རེད་རེད། འདི་སྐད་ཀྱི་རིགས་འདི་དུས་རབས་11པའི་ཡན་ཆད་ཀྱི་སྔོན་དུ་གཞུང་གཙང་མ་བྱས་གཏེར་གྱི་ཕྱོགས་སུ་མ་བརྒྱུད་པ། གཏེར་ལབ་ཙང་འདི་ད་ཚ་ཚ་རེད། འདི་ད་ང་ཚོ་རྙོག་དྲ་ཆེ་རུ་འཆོར་བ་རེད། གཏེར་གྱི་ཕྱོགས་སུ་མ་བརྒྱུད་པ། དུས་རབས་11པའི་སྔོན་ལ་ཡིན་བསྡད་མཁན། མཛད་པ་པོ་གང་ཙམ་ཡང་འདི་ལ་ཡིན་བསྡད་མཁན་གྱི་གཞུང་གཙང་མ་ཅིག་མཇལ་ཡོད་རེད་པས་ཟེར། གཞུང་ཆེན་པོ་མ་རེད། འདི་གི་ད་ཚིག་འབྲུ་ཅིག་ཡིན་ན་འགྲིག་གི་འདུག་ད། རབ་བྱུང་ན་ནི་དཔེར་ན་ལྟུང་བའི་དབྱིག་གཉེན་ལ་ང་ཚོ་ཡི་གེ་བཞི་པོ་རག་གི་ཡོད་རེད། འདི་ནང་ལོགས་ལ་གཡུང་དྲུང་སེམས་དཔའ་སྤྲོས་མེད་པ་ཟེར་ཏེ་ད་འདི་ཚིག་འདི་གཅིག་པུ་ཅིག་རག་ན་འགྲིག་གི་ཡོད་རེད། ད་ཞེ་པོ་ཅིག་ཁྱད་ཆོས་རག་ས་རེད། དེ་འདྲ་འདྲ་པོ་རག་ཡ་ཡོད་རེད་ཡོད་མ་རེད་ཟེར། ད་འདི་ཡང་གལ་ཆེན་པོ་ཅིག་མཐོང་གི་འདུག་རེད་བ། ལགས་སོ་རེད་ལགས། ཨ་ནི་དེ་ག་ནང་བཞིན་ནི་ད་དུང་ངས་འདྲི་བ་ཞུ་གི་འདུག་དེ་ག་ནང་བཞིན་ནི་ད་ལྟ་གལ་ཆེན་པོ་ཅིག་ལ་ག་རེ་འདུག་གསུངས་ཏེ་ཁྱེད་རང་གིས་ད་ལྟ་དེ་འདྲེན་པ་ནམ་མཁའ་སྔས་མ་དེ་གསུངས་འོང་དེ་སྤྱི་ལོའི་སྔོན་གྱི་དུས་རབས་དགུ་པ་གསུངས་ས་རེད། སྤྱི་ལོའི་སྔོན་གྱི་དུས་རབས་དགུ་པ་ལ་ད་སངས་རྒྱས་ཤཱཀྱ་ཐུབ་པ་ཡིན་ན་འཁྲུངས་སྐོར་འཁྲུངས་ཡོད་མ་རེད། སྤྱི་ལོའི་སྔོན་གྱི་དུས་རབས་བཞི་པ་ལ་གཞི་ནས་ཤཱཀྱ་ཐུབ་པ་ཕེབས་རེད་བ། ད་གང་ལྟར་ཀྱང་འདི་དང་དེ་ག་ནང་བཞིན་ད་ལྟ་རྗེ་མཉམ་མེད་ཤེས་རབ་རྒྱལ་མཚན་དེ་ཡང་ད་ལྟ་མང་ཆེ་བ་གིས་ག་རེ་གསུང་གི་རེད་ཟེར་ཏེ་བོན་པོ་གི་ད་ལྟ་འདུལ་བ་དེ་མཉམ་མེད་ཤེས་རབ་རྒྱལ་མཚན་མ་སླེབས་འབྱོར་བ། རྗེ་མཉམ་མེད་ཤེས་རབ་རྒྱལ་མཚན་གྱི་འདུལ་བ་གསན་ས་དེ་ད་ལྟ་ས་སྐྱ་པ་རོང་སྟོན་ཤཱཀྱ་རྒྱལ་མཚན། མིང་ཁོ་རང་ཤཱཀྱ་རྒྱལ་མཚན་གྱི་ས་ནས་ཤེས་རབ་རྒྱལ་མཚན་བྱས། ཨ་ནི་སྔགས་ཀྱི་དབང་དུ་བྱས་ན་དེ་གསང་སྔགས་ཀྱི་ཆོས་ཞུ་ས་དེ་ད་ལྟ་བྱང་གཏེར་གྱི་རིག་འཛིན་དངོས་གྲུབ་རྒྱལ་མཚན་དེ་རེད་འདུག་བ། དེ་ཡིན་ན་ཡང་ད་ལོ་ཚིགས་དེ་ཤཱཀྱ་རྒྱལ་མཚན་ཡིན་ན་རྗེས་ལ་རེད་བ། སྔོན་ཆད་ནས་ང་ཚོ་རི་བོ་དགེ་ལྡན་པའི་རྗེ་རིན་པོ་ཆེ་ལ་ཁོ་དགུང་ལོ་ཆུང་དགོས་ཡ་ས་ཚོ་རེད་ཡོད་རེད། ཡིན་ནའི་ད་འདི་ལ་ཏོག་ཙམ་དགུང་ལོ་ཆེ་བ་འདྲ་བ་ཡོད་འདུག་འདིའི་ཐོག་ནས་ཡང་ཁུངས་འདི་ག་རེ་དགོས་ཀྱི་རེད་གསུངས་ཏེ་ཕྱིས་སུ་ཆེད་ཀྱི་མི་གཅིག་གི་ཁུངས་འདི་ལོག་མ་རེད་ད། འདི་དཔེ་མི་སྲིད་ཆ་ཚང་པོ་འདུག་དྲང་པོ་བཤད་ན། ཡིན་གཅིག་མིན་གཅིག་རབ་བྱུང་ན་ནི་རང་རྣམ་ལ་ཡོད་པ། དེ་ལྟར་མ་བྱུང་ནས་རང་གི་དངོས་སློབ་ཅིག་གིས་གསུངས་པ་ཅིག་ཡོད་ན་ཨང་ཀི་དང་པོ་རེད་ད། འདི་མ་ཡིན་ན་ཇི་ཙམ་ཇི་ཙམ་ཐག་ཉེ་རུ་སྤྲོད་ཡོད་རེད་མ་གཏོགས་དེ་ནི་མངོན་ཤེས་ཀྱིས་ཤེས་ཀྱི་འདུག་ཟེར་ནས་དགོངས་དག་ད་ས་ནི་ཡིད་ཆེས་ཐུབ་ཀྱི་མི་འདུག་ལགས་སོ། འོ་ད་འདི་ཚོ་ལ་ལྗགས་ལན་གསུང་རོགས་བྱེད། ལགས་སོ། ད་རྒན་གྱིས་དེ་དྲི་བ་གཅིག་དེ་ཕར་དྲི་བ་གསུངས་ཏེ་ངོ་བོ་ཕར་འཐོར་སོང་ས་རེད། ད་གང་ལྟར་རྡོག་རྡོག་ལ་ང་རང་ཚོ་དཔེ་ཆ་ལྟ་བའི་གནས་སྐབས་སུ་ལ་སོ་སོ་གི་གཞུང་ལྟ། ཨ་ནི་གང་ཟག་གཞན་དག་དེ་གའི་གཞུང་དང་མིའི་ས་ལ་སོ་སོ་དེ་སོ་སོ་ས་ལ་མི་བཞག་ནས་ཨ་ནི་དཔེ་ཆ་ལྟ་བ་ཡིན་ན་དཔེ་ཆ་དེ་གཙང་མ་ཞིག་ཆགས་ཀྱི་རེད་ལ་སོ་སོ་རྒྱུད་ལ་ཕན་ཡ་ཅིག་ཡོད་རེད། ཨ་ནི་དུས་རྣམ་པ་ཀུན་ཏུ་ང་ཡིན་ཕ་གི་དེ་རྫུན་མ་རེད་ལབ་ཟེར་བ་ཞིག་ན་ཨ་ནི་མི་དེ་ཀུན་སློང་རྣམ་པ་མ་དག་ཚར་རེད། ཀུན་སློང་རྣམ་པ་མ་དག་ཚར་བའི་ཞིག་ལ་ཁྱེད་རང་གི་ཆོས་དགེ་བ་བྱེད་དང་མ་བྱེད་ཡོད་མ་རེད། གང་ལྟར་ཕན་ཐོགས་ཡོད་མ་རེད། དེ་བྱས་ཏེ་ང་རང་བྱང་ཆུབ་སེམས་རིན་པོ་ཆེ་ལ་དེ་རབ་ཏུ་བྱུང་ན་འགྲོ་བ་སེམས་ཅན་ཐམས་ཅད་ལ་རེད། ད་ང་མ་ཞུས་ཨ་ནི་ཅན་རྗེས་ལ་ཨ་ནི་ཡང་བཀའ་འདྲི་དྲི་ཞུ། ཀུན་སློང་རྣམ་པར་དག་པ་མ་རེད་ཀྱི་བཤེས་གཉེན་དེ། ལགས་ད་དོ་རྒན་གསན་ཧ་གསན་ཧ། སོ་སོ་ཕ་ཤེས་དགོས་རེད། ཕ་གི་ལ་ཚེ་ནན་ཤེས་དགོས་རེད་མ་གཏོགས་སོ་སོ་གཅིག་པོ་ཤེས་དེ་ནི་གྲུབ་འབྲས་ཐོན་གི་མ་རེད། དེ་རེད། ད་ངས། ལགས་སོ། ངས་དྲི་བ་ཞིག་ཞུ་ཆོག་པ་བྱས། ཤོག་གྲངས་380ཐམ་པ་ནང་འདུག་ལགས་སོ། ད་ལྟ་སེམས་བསྐྱེད་དེ་ལ་ཡང་སྨོན་པ་སེམས་བསྐྱེད་དེ་འགྲོ་བ་རིགས་དྲུག་གི་ཚང་མ་ལ་ཡོད་རེད། ད་འཇུག་པ་སེམས་བསྐྱེད་དེ། བྱང་ཆུབ་སེམས་དཔའི་སྡོམ་པ་དེ། ཨ་ནི་ད་ལྟ་ང་ཚོ་ག་རེ་ཟ། སོ་སོ་ཐར་པའི་རིགས་བདུན་ལ་གནས་པ་ལ་མ་གཏོགས་མེད་ངེས་གསུངས་འདུག་རེད་དེ། དེ་ཡིན་དུས་འཇུག་སེམས་ཡིན་ན་ཡ་བྱང་ཆུབ་སེམས་དཔའི་སྡོམ་པ་རྒྱུད་ལྡན་ལ་མ་གཏོགས་འཇུག་སེམས་ཡོད་རེད་ཡོད་མ་རེད། ད་ངས་དྲི་བ་ཞུ་ཡ་དེ་རེད། དཔེར་ན་གཟུགས་ཁམས་ལྷ་ལ་ཡ་འཇུག་སེམས་ཡོད་རེད་ཡོད་མ་རེད། གལ་སྲིད་ཡོད་པ་ཡིན་ན་ད་ལྟ་འཇུག་པ་སེམས་བསྐྱེད་དེ་སུའི་སྟེང་ལ་ཡོད་རེད་ཟེར་ཏེ་སོ་ཐར་རིགས་བདུན་པོ་གང་རུང་གི་སྟེང་ལ་ཅིག་དགོས་འདུག་ཟེར་ཡག་གི་ད་ལྟ་380ནང་བསྟན་འདུག་བ། ལགས་སོ་ལགས་སོ། བྱས་ཙང་དེ་ཡིན་དུས་དེའི་ཐོག་ལ་ང་ཚོ་ཡིན་ན་ད་གཟུགས་ཁམས་པའི་བྱང་ཆུབ་སེམས་དཔའ་ས་ཐོབ་ཀྱི་མང་པོ་ཡོད་རེད་ཟེར་བ་རེད། ད་དེ་ནང་བཞིན་ཡོད་རེད་ཡོད་མ་རེད། གལ་སྲིད་ཡོད་ན་དེའི་རྗེས་ལ་འཇུག་ལྡང་ཡོད་རེད་ཡོད་མ་རེད། ཡོད་ན་ད་ལྟ་སོ་ཐར་རིགས་བདུན་པོ་གང་རུང་ལ་གནས་དགོས་ཟེར་ཡ་དེ་ག་འདྲས་ཆགས་འགྲོ་རེད། ལགས་སོ་ལགས། དེ་ངས་དེ་གཙང་དེ་སྡེ་ཚན་གཉིས་འདྲ་བོ་ཞིག་བྲིས་ཤེས་རེད་ལ། བྱང་ཆུབ་ཀྱི་སྡོམ་པ་རྒྱུད་ལ་སྐྱེས་པ་ལ་ཨ་ནི་སོ་ཐར་གྱི་སྡོམ་པ་རྒྱུད་ལ་ལྡན་དགོས་རེད་ལབ་ཡ་དེ། གཡུང་དྲུང་སེམས་དཔའ་དྲི་མེད་པའི་ལུགས་ལ་ཡིན་གསུངས་ཞེས་རེད་ལ། གཡུང་དྲུང་སེམས་དཔའ་དྲི་མེད་པའི་ད་ལྟ་ང་ཚོ་བོན་སྒོ་ཚིགས་བཅད་བསྟན་པའི་གཞུང་དེ་གི་མ་བསྟན་པའི་གནས་སྐབས་སུ། སེམས་ཙམ་པ་ལ་དབུ་མ་པ་དེ་སེམས་ཙམ་པ་ལ་ཐུགས་རྗེ་སེམས་གཞུང་ལ་ཨ་ནི་བྱང་ཆུབ་སེམས་ཀྱི་སྡོམ་པ་རྒྱུད་ལ་ཐོབ་པ་བྱེད་པ་ལ་ངེས་པར་དུ་དེ་སོ་ཐར་གྱི་སྡོམ་པ་དགོས་ཀྱི་ཡོད་མ་རེད་གསུངས་རེད། ད་ལྟ་ང་ཚོ་འདི་བྱང་ཆུབ་སེམས་ཀྱི་སྡོམ་པ་ཐོབ་པ་ལ་ངེས་པར་དུ་སོ་ཐར་གྱི་སྡོམ་པ་རིགས་བཞི་དེ། རིགས་བརྒྱད་ནི་ད་རིགས་བརྒྱད་ཨ་ནི་ཡ་ཅང་མ་ཟེར་ན། རིགས་ཀྱི་ཆ་ནས་བཞི། བྱེ་བྲག་སྨྲ་བ་ཟེར་ན་བརྒྱད་འགྲོ་གང་ཟེར་བ་ན། དེ་ཐོབ་པ་ལ་ཨ་ནི་དེ་བྱང་ཆུབ་སེམས་རྒྱུད་ལ་ཐོབ་པ་སོ་ཐར་གྱི་སྡོམ་པ་དགོས་འདུག་ལབ་ཡ་དེ་ད་ལྟ་ང་ཚོ་གཞུང་གཅིག་གི་ཁོངས་སུ་རེད། གཡུང་དྲུང་སེམས་དཔའ་དྲི་མེད་པའི་གཞུང་ཞིག་དེ་ཡོད་རེད། དེ་ནས་དཔེར་ན་ང་ཚོ་དེ་བྱམས་པ་འབུམ་ལྔ་ལབ་གཞུང་ཞིག་ཡོད་རེད། བྱམས་པ་འབུམ་ལྔ་ལབ་གཞུང་དེ་ནང་ལ་ག་རེ་གསུངས་ཡོད་རེད་ཟེར་ན། ལྟ་བ་ནི་ཡུལ་འཕགས་ཀྱི། སྤྱོད་པ་ནི་མི་མཛེས་ཀྱི། གཞི་སྙིང་རྗེ་ཆེན་པོ་ལམ་གྱི། ཐབས་ཕ་རོལ་ཕྱིན་པ་བཅུ་ལ་སྤྱོད་ལབ་དུས་སྐབས་སུ་ཨ་ནི་སྤྱོད་པ་མི་མཛེས་ལབ། སྤྱོད་པ་མི་མཛེས་པ་དེ་ག་རེ་དགོས་ཀྱི་རེད་ཟེར་ན། སྤྱོད་པ་མི་མཛེས་པ་དེ་ཨ་ནི་སོ་སོ་ཐར་པའི་སྡོམ་པ་དེ་སོ་སོ་རྒྱུད་ལ་སྐྱེ་དགོས་རེད། སྤྱོད་པ་མི་མཛེས། སྤྱོད་པ་ནི་མཆོག་ཏུ་གྱུར་པ་དེ་སོ་ཐར་གྱི་སྡོམ་པ་དེ་རེད། ཨ་ནི་དེ་གཅིག་ག་ནི་སོ་ཐར་གྱི་སྡོམ་པ་དེ་རྒྱུད་ལ་སྐྱེ་དགོས་རེད་ལ། གཞུང་དེ་ལས་དབང་དུ་བྱས་པ་ཡིན་ན། བྱང་ཆུབ་སེམས་ཀྱི་སྡོམ་པ་ཐོབ་པ་ལ་ཨ་ནི་དེ་ད་ལྟ་ང་ཚོ་སོ་ཐར་སྡོམ་པ་རྒྱུད་ལ་ལྡན་དགོས་རེད། སྤྱིར་བཏང་དབང་དུ་བྱས་པ་ཡང་མ་རེད། གཞུང་སྡེ་ཚན་གཅིག་གི་གཡུང་དྲུང་སེམས་དཔའ་དྲི་མེད་པའི་གཞུང་སྡེ་ཚན་བྱམས་པ་འབུམ་ལྔ་གི་གཞུང་དབང་དུ་བྱས་པ་ན་དེ་ཐོབ་དགོས་རེད་ཞུ་ཡིན་ལགས་སོ། ཨོ་སེ། ངར་ཆེ་ཆེ་ཞུ་ཆོག་ངས་དེ་སྐར་མ་1་མ་གཏོགས་མི་འགོར་དུས་ཆེ། ངས་དེ་དྲི་བ་གཅིག་སྐར་མ། སྐུ་མཁྱེན། ད་གིན་མཁན་རིན་པོ་ཆེ་གི་དྲི་བ་གནང་ཡ་དེའི་སྐོར་དེ་གཡུང་དྲུང་ཟེར་ཡ་དེ། ཡ་དེ་ཐག་ཆད་པ་བཟོ་གལ་ཞུ་ཡ་མེད། དེ་འདྲ་ཚིག་འགྲེལ་ཁ་ཤས་མཐོང་མྱོང་། གཡུང་ཟེར་ཡ་དེ་དེ་རེད། རྟ་དེ་ཚོ་རྒྱལ་པོ་ཡོད་རེད། བ་ཕྱུགས་དེ་ཚོ་དབུས་པ་ཡོད་རེད་ཟེར་མཁན་གཡུང་དེ། ཨོ་དེ་གཡུང་དེ་རེད། དྲུང་ཟེར་ཡ་དེ་ཐག་རིང་པོ་ལ་མ་འགྲོ་ནས་ཐག་ཉེ་པོ་ལ་བསྡད་ཆོག་དྲུང་། རྟ་རྒྱལ་པོ་རེད། རྒྱང་རིང་པོ་ལ་འགྲོ་རོགས་རེད། བ་ཕྱུགས་དབུས་པ་རེད། དྲུང་ལ་ཉེ་གི་རེད་ཟེར་ཡ་དེ་རེད། བྱས་ཙང་ད་སེམས་དེ་གཉེན་པོའི་སྟོབས་ཀྱིས་བཅོམ་ནས་དེ་འདྲའི་སྒེར་ལ་ཆགས་བསྡད་ཡ་གི་སེམས་དེ་རིམ་པས་རིམ་པས་གཉེན་པོའི་སྟོབས་ཀྱིས་བཅོམ་ནས་གཡུང་པ་བཟོ། རང་བཞིན་གྱིས་གྲུབ་པའི་འཛིན་པ་དེ་ཚོ་དག་འགྲོ། བདག་ཏུ་འཛིན་པའི་འཛིན་པ་དེ་ཚོ་དག་ནས་གཡུང་པ་བཟོ། གཡུང་པ་བྱས་ནས་སེམས་དེ་སོ་སོ་གི་ཚུར་ཉར་ཐུབ་པ་ཅིག་སེམས་དེ་སོ་སོས་འདུལ་བ། ཁྱི་འདུལ་བ་ནང་ལ་སེམས་འདུལ་བ་ནི་དགེ་བ་ཡིན་ཟེར་བ་དེ་གི་བཟོ་སྟངས་རེད། དེ་འདྲའི་གི་སེམས་འདུལ་བ་དེ་ཉི་མ་གཅིག་འདུལ་བ་དང་གཉིས་འདུལ་བའི་སྐད་ཆ་མ་ཡིན་པ། གཏན་དུ་སེམས་དེ་གཡུང་པ་ཆགས་ནས་སོ་སོའི་གི་དབང་སྒྱུར་འོག་ལ་ཚུད་པ། གཏན་དུ་ཞི་བ་ཐོབ་པ། ཨོ་བྱས་ཙང་གཡུང་དྲུང་གི་བསྟན་པ་ལ་ཞུགས་པའི་རྗེས་ལ་ག་རེ་ཐོབ་ཀྱི་རེད་ཟེར་ན། གཏན་དུ་ཞི་བའི་གི་གོ་འཕང་ཐོབ་ཀྱི་རེད་ཟེར་ཡ་རེད། བྱས་ཙང་འདི་གི་ང་ཚོ་ཐར་པ་མི་གནས་པའི་མྱ་ངན་ལས་འདས་པའི་དབྱིངས་དང་གཡུང་དྲུང་ཟེར་མཁན་དེ་གཉིས་དོན་དག་བབས་ས་དེ་གཅིག་པ་འདྲ། ངས་མཐོང་མྱོང་ཡ་དེ་དེ་ཡིན། དེ་ཐག་ཆད་རང་བཞིན་གྱི་ཐོག་ནས་ཞུས་པ་མིན། འདི་རིགས་འགྲེ་རང་བཞིན་གྱི་ཐོག་ནས་གོ་གང་མཐོང་མྱོང་བ་དེ་ཞུས་པ་ཡིན། དེ་ཐག་ཆད་དེ་འདྲ་ང་ལ་ཞུ་ཡ་མེད། དེ་ཅི་བྱེད། ལགས་སོ། ད་རྒན་གཡུང་དྲུང་བོན་གྱི་དགེ་བཤེས་མཆོག་ལ་ཡ་བཀའ་འདྲི་ཅིག་ཞུ་ཆོག་ཅིག་ད་རྒན་གྱིས་འདི་དཔྱད་རྩོམ་ཤོག་གྲངས་379་ནས་ཡ་བྱང་ཆུབ་སེམས་ཀྱི་རྒྱུ་རྐྱེན་ཟེར་བ་དེ་ཁ་ཐུག་བྱང་ཆུབ་ཀྱི་སེམས་རིན་པོ་ཆེ་རང་རྒྱུད་ལ་སྐྱེ་བ་བྱེད་པའི་རྒྱུ་གསུངས་ཟེར་གསུངས་འདུག་དེ་འདྲ་སོང་ཙང་ད་བྱང་ཆུབ་ཀྱི་སེམས་རང་རྒྱུད་ལ་སྐྱེ་བ་ལ་ཁྱབ་པ་བྱེད་པའི་རྟེན། ཉེར་ལེན་གྱི་རྒྱུ། ལྷན་ཅིག་བྱེད་པའི་རྐྱེན་ཟེར་རྐྱེན་གསུམ་བཞག་གནང་ཤག་དེ་འདྲ་སོང་ཙང་ད་བྱང་ཆུབ་ཀྱི་སེམས་ཀྱི་རང་རྒྱུད་ལ་སྐྱེས་པ་ཡིན་ན་ད་རྒྱུ་གསུམ་དེ་ངེས་པར་ཚང་དགོས་ཡིན་ཡོད་ཀྱི་རེད། དེ་འདྲ་ཡིན་དུས་ད་དེའི་འོག་ལ་ཡ་ལུས་རྟེན་ལ་ཡ་རང་སྟོབས། བྱང་ཆུབ་ཀྱི་སེམས་སྐྱེ་ཚུལ་དེ་ལ་ཡང་རང་སྟོབས་ཀྱིས་སྐྱེ་བའི་གི་རྟེན་དང་གཞན་སྟོབས་ཀྱིས་སྐྱེ་བའི་རྟེན་ཟེར་གཉིས་བཞག་ཤག་དེ་འདྲ་ཡིན་དུས་རང་སྟོབས་ཀྱིས་སྐྱེ་མཁན་དེ་ཨ་ནི་དལ་བ་བརྒྱད་འབྱོར་པ་10་ཚང་བའི་ལུས་རྟེན་གྱི་ཐོག་སྐྱེས་པ་དེ་བཞག་ཤག་གཞན་སྟོབས་ཀྱིས་སྐྱེས་པ་དེ་ད་དལ་བརྒྱད་འབྱོར་10་ཚང་བ་མ་ཡིན་པའི་གི་ལུས་རྟེན་གཞན་གྱི་ཐོག་ལ་སྐྱེས་པ་རེད་ཤག་རྒྱུ་མཚན་བཀོད་ཡོང་དུས་གཞན་སྟོབས་ཀྱིས་སྐྱེ་བ་ནི་སངས་རྒྱས་ཀྱི་ཐུགས་རྗེ་ལ་བརྟེན་ནས་གང་ལ་ཡང་རུང་སྟེ་ཟེར་གསུངས་ཡོང་དུས། སངས་རྒྱས་ཀྱི་ཐུགས་རྗེ་ལ་བརྟེན་ནས་བྱང་ཆུབ་སེམས་སྐྱེས་པའི་རྒྱུ་མཚན་ལ་བརྟེན་ནས་གཞན་སྟོབས་ཀྱིས་སྐྱེས་པ་བཞག་པ་ཡིན་ན། ཨ་ནི་རང་སྟོབས་ཀྱིས་སྐྱེས་པ་དེ་ཡང་གཞན་སྟོབས་ཀྱིས་སྐྱེས་པ་དེ་ཆགས་འགྲོ་གི་འདུག་ཟེར། ག་རེ་རེད་ཟེར་ན་རང་སྟོབས་ཀྱིས་སྐྱེ་སྲིད་ཀྱི་སེམས་སྐྱེ་རྒྱུ་གི་སེམས་དེ་ཡང་ད་སངས་རྒྱས་ཀྱི་ཐུགས་རྗེ་ལ་བརྟེན་ནས་སྐྱེ་ཡོང་རྒྱུ་ཅིག་རེད་ཟེར་གཅིག་བྱས། དེ་ག་ནང་བཞིན་གྱི་གཞན་ལུས་རྟེན་གཞན་དག་གི་ཐོག་གི་སྐྱེ་བ་དེ་ཡང་དེ་ནི་མི་ཁོམ་པའི་རྟེན་ལ་སྐྱེ་བ་དེ་ཡང་མི་ཁོམ་པ་རེད་མི་འདུག་ག་རེ་རེད་ཟེར་ན། རྐྱེན་གྱི་ཁ་ཐུག་ལ་ཡ། རྐྱེན་ཡོངས་འཛིན་དགེ་བའི་བཤེས་གཉེན་དང་གདམས་ངག་ལ་སོགས་པ་ཀུན་ལྡན་ཞིང་ཟེར་ཡོང་དུས་ལྷན་ཅིག་བྱེད་རྐྱེན་དེ་ཡོངས་འཛིན་དགེ་བའི་བཤེས་གཉེན་དང་དེ་ལ་གི་གདམས་ངག་ཐོས་པ་ལ་བརྟེན་ནས་སྐྱེ་དགོས་གསུངས་ཡོང་ཙང་། འོ་དེ་ཡང་ནི་རང་སྟོབས་ཀྱིས་སྐྱེས་པའི་བསོད་ནམས་ཀྱི་ཆ་འགྲོ་ཡོང་དུས། མདོར་བསྡུས་ན་རང་སྟོབས་ཀྱིས་སྐྱེས་པའི་སེམས་དེ་གཞན་སྟོབས་ཀྱིས་སྐྱེས་པ་ཡང་ཆ་འགྲོ་བསོད་ནམས། གཞན་སྟོབས་ཀྱིས་སྐྱེས་པའི་སེམས་དེ་ཡང་རང་སྟོབས་ཀྱིས་སྐྱེས་པའི་སེམས་ཀྱི་ཆ་བའི་བསོད་ནམས་ཀྱི་འོ་དེ་འདྲ་ཅིག་དོགས་པ་བྱུང་སོང་ཟེར་ཞུ་བ་ཡིན། ལགས་སོ། ད་དེ་རེད་ལ་དེ། ད་ལྟ་རང་སྟོབས་ཀྱིས་སྐྱེ་བའི་རྟེན་ལ་ད་གཞན་སྟོབས་ཀྱིས་སྐྱེ་བའི་རྟེན་ལ་དེ་ད་གཅིག་འོ་ལ་ང་ཚོ་དེ། རྐྱེན་དེ་ཨ་ནི་དགེ་བའི་བཤེས་གཉེན་ལ་སོགས་པར་བརྟེན་ནས་སྐྱེ་ལབ་ཞིག་འདུག་དེ་རེད། ཚིག་ཏོག་ཙམ་ཁྱད་པར་འདྲ་ཡོད་རེད། རང་སྟོབས་ཀྱིས་སྐྱེ་བའི་རྟེན་དང་གཞན་སྟོབས་ཀྱིས་སྐྱེ་བའི་རྟེན་ནི་ང་རང་ཚོ་འདྲ་བ་ཡིན་ན་ད་ལྟ་འདྲ་བ་ཡིན་ན་རང་གི་བསམ་བློ་དེ་ཅིག་སླེབས་རོགས་བྱས་ན་གཞན་གྱི་དལ་བ་བརྒྱད་དང་འབྱོར་བ་བཅུ་ཆ་ཚང་ཚང་དེ་གི་ཆགས་བསྡད་ཡོད་རེད། ཚང་དེ་གི་དེ་ལ་ཨ་ནི་སངས་རྒྱས་ཀྱི་ཐུགས་རྗེ་དེ་སོ་སོ་རྐྱེན་དེ་ཉིད་འཁྲུལ་བ་ན་ང་རང་ཚོ་ནུས་པ་དེ་ཆ་ཚང་ཚང་བསྡད་ཡོད་རེད། དཔེར་ན་ང་ཚོ་འདི་དལ་བ་བརྒྱད་དེ་འབྱོར་བ་བཅུ་མ་ཚང་གི་གང་ཟག་རེད་ཞུ་ཡོད་རེད། དཔེར་ན་དབང་པོ་སྤུ་གུ་ཆུང་ཆུང་ནས་སྐབས་སུ་ཨ་ནི་མིག་དང་ཨ་ནི་རྣ་བ་གཉིས་ཀ་གི་ལོངས་སུ་སྤྱོད་མི་ཐུབ་པ་ཆུང་ཆུང་དུས་སུ་འདྲ་བ་ཡིན་ན་དལ་བ་བརྒྱད་དེ་ཚང་ཡོད་མ། དལ་བ་བརྒྱད་དེ་འབྱོར་བ་དལ་བ་བརྒྱད་མ་ཚང་ལབ་དགོས་རེད། ང་ཚོ་འདྲ་བ་ཡིན་ན། དེ་ལྟ་བུ་ཨ་ནི་མིག་གི་ལོང་བ་བྱས། ཨ་ནི་རྣ་བ་དེ་ཨ་ནི་འོན་ཏེ་གི་ཆུང་ཆུང་སྐབས་སུ་ན་འོན་ཏེ་གི་དེ་ལྟ་བུ་གང་ཟག་དེ་ཚོ་ལ་ཨ་ནི་བོན་བཤད་པ་ཡིན་ན་ཁོ་ལ་གོ་ཡ་ནུས་པ་མེད་དེ། ཨ་ནི་སངས་རྒྱས་ཀྱི་ཐུགས་རྗེ་ལ་བརྟེན་ནས་ཨ་ནི་སྒྲ་མ་གོ་བ་ལ་སྒྲ་གོ་བ་བཟོ། ཨ་ནི་མིག་མ་མཐོང་བ་ལ་མིག་མཐོང་བ་བཟོ། དེ་གི་ནུས་པ་ལ་བཟོ་བ་དེ་བརྟེན་ནས་ཨ་ནི་གཞི་ནས་ཁོ་རང་གི་སྒྲ་ཐོས། ཨ་ནི་གསུང་རབ་ལ་སོགས་པ་ལ་ལྟ་ཀློག་བྱེད་ཀྱི་སོ་སོ་ལ་ནུས་པ་ཅིག་རག་པ་དེ་ལ་བརྟེན་ནས་ཉམས་ལེན་བྱེད་ཀྱི་དེ་ལྟ་བུ་གང་ཟག་དེ་ཚོ་ལ་གཞན་སྟོབས་ཀྱིས་སྐྱེ་བའི་རྟེན་འདྲ་བོ་ལབ་དགོས་རེད། དེ་མ་ཡིན་པའི་སོ་སོ་གི་དལ་བ་བརྒྱད་ཡིན་འབྱོར་བ་བཅུ་ཡོན་ཏན་ཆ་ཚང་ཚང་དེ་གི་གང་ཟག་དེ་ཚོ་ད་ཨ་ནི་སངས་རྒྱས་ཀྱི་ཐུགས་རྗེ་ལ་བརྟེན་ནས་དེ་ཚོ་ཡར་ལངས་འགྲོ་གི། དེ་ལ་རང་སྟོབས་ཀྱིས་སྐྱེ་བའི་རྟེན། ད་རང་སྟོབས་སྐྱེ་བའི་རྟེན་གཙོ་བོ་དེ་ག་རེ་ཟེར་ན་ཨ་ནི་དལ་བ་བརྒྱད་དང་འབྱོར་བ་བཅུ་མ་ཚང་གི་དེ་གང་ཟག་གཅིག་ལ་ཨ་ནི་སངས་རྒྱས་ཀྱི་ཐུགས་རྗེ་ལ་བརྟེན་ནས་སོ་སོ་གི་དེ་ཚང་བ་ཆགས་ན་བརྟེན་ནས་ཨ་ནི་ཡར་གོང་མར་འགྲོ་ཡ་གཅིག་གཅིག་དང་ཨ་ནི་དེ་གཅིག་དང་པོ་ནས་སྐོར་ཆ་རྐྱེན་ཚང་དེ་གི་གཅིག་ལ་འགྲོ་དེ་གི་བརྟེན་ནས་རང་སྟོབས་སྐྱེ་བའི་རྟེན་དང་གཞན་སྟོབས་སྐྱེ་བའི་རྟེན་དེ་འདྲ་ཅིག་རེད་ཞུ་གི་ཡོད། ཨོ་ཅི་ཞིག་ལ་དེ་ངས་དྲི་བ་ཅིག་ རྒན་གྱིས་འདིའི་ནང་ལོགས་ལ་ཡ་ག་རེ་ཟེར་ན་375འི་ནང་ལོགས་ལ་ཡ་རྩོམ་ཤོག་375འི་ནང་ལོགས་ལ་ཡ་ཨ་ནི་འཇུག་སེམས་སྤྱིར་ད་ཨ་ནི་སེམས་བསྐྱེད་ཁོ་རང་གི་དོན་བཞག་ཡོང་དུས་ཙམ་པ་གཞན་དོན་དུ་བླ་མེད་རྫོགས་བྱང་ཐོབ་པར་ཨ་ནི་རྫོགས་བྱང་ལ་འདུན་པའི་བློ་ཁྱད་པར་ཅན་གསུངས་བཞག་ཨ་ནི་ད་ལྟ་རྒན་གྱིས་མར་གསུང་བཤད་གནང་བའི་སྐབས་ལ་ཡིན་ན་ཡང་ཨ་ནི་སྨོན་སེམས་དང་འཇུག་སེམས་ལ་སེམས་བསྐྱེད་ཡིན་པས་ཁྱབ་ཀྱི་རེད་དེ། སེམས་བསྐྱེད་ཁོ་རང་ལ་ཨ་ནི་སྨོན་སེམས་ཡིན་པས་ཁྱབ་ཀྱི་མ་རེད། དོན་དམ་སེམས་བསྐྱེད་སེམས་བསྐྱེད་རེད། ཡིན་ནའི་ཨ་ནི་སེམས་བསྐྱེད་མ་རེད། ཐེག་ཆེན་སེམས་བསྐྱེད་མ་རེད་ཟེར་ནས་འོ་འདྲ་ཅིག་གསུངས་སོང་། དེ་ཡིན་དུས་སྨོན་སེམས་འཇུག་སེམས་ལ་སེམས་བསྐྱེད་དགོས་ཀྱི་ཡོད་ན་ཨ་ནི་ཡང་ད་ལྟ་སྨོན་སེམས་ཀྱི་དོན་བཞག་ཡོང་དུས་གཞན་དོན་དུ་སངས་རྒྱས་ཐོབ་འདོད་ཀྱི་བློ་དང་པོའི་དོན་གསུངས་བཞག་བྱས་ཙང་གཞན་དོན་དུ་སངས་རྒྱས་ཐོབ་འདོད་ཀྱི་བློ་འདི་ཨ་ནི་ཐེག་ཆེན་ཚོགས་ལམ་མ་ཐོབ་པའི་སྔོན་ནས་ཁོ་ཨ་ནི་སེམས་བསྐྱེད་བཅོས་མ་བ་ཅིག་ཡོད་རེད་བ། འདི་གཞན་དོན་དུ་ཨ་ནི་ག་རེ་ཟེར་ན་སངས་རྒྱས་ཐོབ་འདོད་ཀྱི་བློ་མ་རེད་པས། དེ་ཡིན་ན་ཁོ་འདི་སེམས་བསྐྱེད་མ་རེད། སེམས་བསྐྱེད་འདི་ཚོགས་ལམ་ནས་བཞག་དགོས་ཀྱི་རེད་ཟེར། ཨ་ནི་ཡང་འདིའི་གོང་ནས་ཡང་ནས་གསུང་གི་འདུག་བ། འདི་ག་འདྲ་ཡིན་ན།